ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་ཨ་རིའི་མངའ་སྡེ་ཧྥི་ལ་ཌེལ་ཧྥི་ཡ་ལ་གནས་སྡོད་གནང་མཁན་ཐུབ་བསྟན་ཆོས་ཉིད་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཐུབ་བསྟན་ཆོས་ཉིད་ལགས་ལ་མཚོན་པ་ཡིན་ན། ཚང་མས་མཁྱེན་གསལ་ལྟར། སྤྱིར་བོད་ཀྱི་ལས་འགུལ་བ་ཞིག་དང་། ད་ག་ནང་བཞིན་ལོ་སྔོན་མའི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡ། ཁོ་རང་གིས་ལོ་གཅིག་རིང་ལ་ལས་འགུལ་སྤེལ་གྱི་ཡིན་དམ་བཅའ་བཞག་པ་ནང་བཞིན་གྱིས། ད་ལྟ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་གསུམ་བཅུ་དུས་དྲན་སླེབས་ལ་ཉེ་བ་ཡིན་ཙང་། ཁོང་གིས་ལས་འགུལ་སྤེལ་ཕྱོགས་རེད། ད་ག་ནང་བཞིན་ཐོག་མར་ལས་འགུལ་སྤེལ་ཡ་དེ་ཁོ་རང་གི་བསམ་བློ་ག་འདྲས་འཁོར་ཡོད་མེད་དེ་ཚོ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཚང་མས་བཅར་འདྲི་མུ་མཐུད་གསན་གཟིགས་གནང་རོགས་གནང་། ལགས་འོང་། ད་ཐོག་མར་དེ་ལ་ཡ་ཐུབ་བསྟན་ཆོས་ཉིད་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ཐོག་མར་དེ་ལ་ཡ་ཁྱེད་རང་གིས་ང་ཚོ་ཡ་ད་སྔོན་མ་གི་ད་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ཡ་ཁྱེད་རང་གིས་ལོ་གཅིག་རིང་ལ་ཡ་ལས་འགུལ་སྤེལ་གྱི་ཡིན་དུ་དམ་བཅའ་བཞག་པ་ནང་བཞིན། ད་ད་ལྟ་བར་དུ་ཁྱེད་རང་གིས་ལས་འགུལ་སྤེལ་བྱས་ལོ་གཅིག་དུ་འཁོར་འགྲོ་འདུག་དེ་ཡིན་དུས་ཙམ་པ་ལ་ད་ཐོག་མར་དེ་ལ་ཡ་ཁྱེད་རང་གིས་ལས་འགུལ་དེ་འདྲའི་རིགས་སྤེལ་གནང་ཡ་ལ་ཡ་ཅིག་དང་པོ་བསམ་བློ་ག་འདྲ་ཅིག་འཁོར་ཡོད་མེད་སྒང་ལ་ཡ་མདོར་བསྡུས་ཅིག་གསུང་གནང་རོགས་གནང་། ལགས་འོང་། ཐོག་མའི་རེད། ད་ད་ལྟ་ང་རང་ཚོ་བོད་ཀྱི་བང་ཆེན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཐོག་མའི་ཆ་ལ་འདི་རེད། དུས་རྒྱུན་ཡིན་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་ཁག་གི་འགན་གཙོ་བོ་བཞེས་བྱས། ཨ་ནི་ལས་འགུལ་ཆེ་ཕྲ་ཆུང་ཙག་མང་པོ་ཅིག་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་གནང་གི་ཡོད་རེད་བ། ཚོགས་པ་སྒྲིག་འཛུགས་ཁག་གི་གཞུང་དང་གཞུང་འབྲེལ་མ་ཡིན་པའི། ད་བར་སྐབས་ཅིག་ནས་མར་ཉམས་བྱས། ཨ་ནི་སྒྲིག་འཛུགས་ཁག་ཚོ་གི་འདུག་སེ་གནང་མཁན་མེད་པ་སོང་ཙང་། ཚོགས་པ་སྒྲིག་འཛུགས་ཁག་ཨ་ནི་དེ་འདྲའི་གནང་མཁན་ཞེ་དྲག་དཀོན་པོ་ཡིན་པ་སོང་ཙང་། ཨ་ནི་ད་སོ་སོས་སྤེལ་ན་མ་གཏོགས་འགྲིག་ས་མ་རེད་བསམ་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སོ་སོའི་ནང་མི་དང་གོ་བསྡུར་བྱས་བྱས། ཨ་ནི་ད་ཅིག་སྤེལ་ན་མ་གཏོགས་ཡོང་ས་མ་རེད་ཟེར་བྱས་བྱས་གོ་བསྡུར་བྱས་བྱས། ནང་མིའི་བཀའ་འཁྲོལ་ཐོབ་པའི་ཐོག་ནས་ཨ་ནི་འདུག་སེ་བྱས་བྱས་ལས་འགུལ་འདི་སྤེལ་བ་རེད། ལགས་འོང་། ད་དེ་ནས་ད་ལྟ་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན། ནང་མི་དང་མཉམ་དུ་ཕར་ཚུར་གྲོས་བསྡུར་བྱས་བྱས་གསུངས་སོང་། དེ་ཡིན་དུས་ད་ལས་འགུལ་སྤེལ་མཁན་མང་པོ་ཞིག་ལ་ཡ་གལ་སྲིད་དམིགས་བསལ་ད་ལྟ་བཟའ་མི་བུ་ཕྲུག་ཡོད་མཁན་ལ་མཚོན་པ་ཡིན་པ་ཡིན་ན། གཅིག་བཟའ་ཟླའི་རྒྱབ་སྐྱོར་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་བཟའ་ཟླ་ཁྱེད་རང་གི་བཟའ་ཟླ་གིས་ད་ཅིག་རྒྱབ་སྐྱོར་ག་ཚོད་ཙམ་ཞུས་མེད་དང་། ད་ག་ནང་བཞིན་གྱི་ད་ལྟ་ལོ་གཅིག་རིང་ལ་ཡ་ལས་འགུལ་སྤེལ་གནང་པའི་སྐབས་སུ་ལ་ཡ་ཅིག་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཡོད་མེད་དང་། ད་ག་ནང་བཞིན་ཅིག་ད་ལས་འགུལ་འདི་སྤེལ་བའི་སྐབས་སུ་ཡ་ཅིག་རྒྱ་ནག་གཞུང་གིས་ཡང་ཁྱེད་རང་ལ་ཡ་ཅིག་འཇིགས་སྐུལ་རེད། དེ་འདྲའི་འདྲ་བོ་གང་བྱུང་གནང་སོང་ངས། རེད། ད་སྤྱིར་བཏང་ནང་མི་གི་རྒྱབ་སྐྱོར་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ཨ། དེ་ཡིན་དུས་ད་ལྟ་བར་དུ་སོ་སོའི་གི་ཁྱིམ་ཚང་ངོས་ནས་སོ་སོ་བཟའ་ཟླ་རེད། ཨ་ནི་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་གྱི་ཐོག་ནས་དེ་འདྲའི་ཐོག་ལ་100%་རྒྱབ་སྐྱོར་གཙང་མ་གཙང་རྐྱང་རེད། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་ཁོང་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་གི་རེད་བསམ་པའི་སོ་སོའི་གི་རེ་བ་ཞུ་བསྡད་ཀྱི་ཡོད། ཡིན་ནའི་ལོ་གཅིག་དེ་ད་ཧ་ལམ་འཁྱོལ་འགྲོ་གི་འདུག་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོའི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཕྱི་གི་གནོན་ཤུགས་དཀའ་ངལ་མང་དག་ཅིག་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་གཙོ་བོ་འདྲ་བོ་དེ་ད་ཅིག་ཆུ་ཆར་པ་དང་འདི་གས་ལ་རླུང་འཚུབ་འདི་འདྲའི་ཐོག་ལ་གདོང་ལེན་བྱེད་དགོས་ཡ་འདི་གས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ད་ང་རང་ཚོ་ཁ་གཏད་དེ་དགྲ་བོ་རྒྱ་ནག་དམར་པོའི་སྲིད་གཞུང་གི་མི་སྣ་ཚོ། ཁོ་རང་ཚོ་ལ་དགའ་མོས་བྱེད་མཁན་མི་སྣ་ཚོ་གིས་ཨ་ནི་ངན་སེམས་བཅངས་བྱས་ཨ་ནི་གནོད་འཚེ་སྐྱེལ་མཁན་ཡོང་གི་ཡོད་རེད། ད་སོ་སོའི་ལོ་གཅིག་རིང་དེ་ལ་ཚར་གསུམ་འདྲ་དངོས་སུ་ཡོང་བྱས་ཨ་ནི་ངའི་ལས་འགུལ་དེ་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱས་བྱས་ཨ་ནི་ཅིག་ཚིག་ངན་ཚིག་རྩུབ་མང་པོ་བྱས་པ་རེད། ཡིན་པ་ཡིན་ནའི་ཅིག་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་དེ་འདྲས་ཀྱི་རྒྱ་ནག་དམར་པོའི་སྲིད་གཞུང་གི་མི་སྣ་མང་པོ་ཅིག་འདུག་སེ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་དྲག་ཡོང་བསྡད་ཀྱི་འདུག་ཡོང་བའི་བརྒྱུད་རིམ་ནང་ལ་ནི་མང་པོ་ཅིག་གིས་ཨ་ནི་ཅིག་ངེད་ཀྱི་རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་ཡོད་དུས་སྒང་ནས་འདི་ལ་འདི་བྱས་བྱས་ཨ་ནི་ཁོ་ཚོས་ཀྱི་མ་དགའ་བའི་རྣམ་འགྱུར་ལམ་སང་བསྟན་གྱི་འདུག་ཨ་ནི་བསྟན་པ་མ་ཚད་པའི་ངེད་ཀྱི་དྲིལ་བསྒྲགས་ཀྱི་ཤོག་བུ་དེ་གའི་ལག་པ་ལ་སྤྲད་པའི་སྐབས་ལ་ཁོ་ཚོས་ཀྱི་ལམ་སང་ཕར་ས་སྒང་ལ་མར་གཡུག་ཡ་འདྲ་པོ་དང་དེ་འདྲའི་གི་རྣམ་འགྱུར་ཚད་ལས་བརྒལ་བ་དེ་འདྲ་བསྟན་བསྡད་མཁན་མང་པོ་ཞེ་དྲག་རེད། མིག་ལོག་ལྟ་ཡ་རེད། དེ་འདྲ་ཡོང་གི་འདུག་ཡང་ཁ་ཅིག་གིས་ནི་ཡང་ཅིག་ཤོག་བུ་དེ་གའི་ལམ་བཅས་རྒྱ་ གབ་ཅིག་པར་རྒྱབ་འགྲོ་གི་འདུག་མ་གཏོགས་ཀྱི་ཡང་ཚུར་མདུན་ལ་ཡོང་བྱས་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་དང་མཐུན་པའི་གི་ཨ་ནི་ཁོ་ཚོ་པར་དེ་རྒྱབ་མཁན་ཞེ་དྲག་དཀོན་པོ་རེད་ཤག་ལགས་འོང་། ལགས་འོང་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་གོང་དུ་ད་ལས་འགུལ་སྤེལ་གནང་བའི་སྐབས་སུ་ལ་ཡ་ཅིག་དཀའ་ངལ་མང་པོ་གསུངས་གནང་སོང་། ད་འདི་ཕར་ཕུད་པའི་གི་སྤྱི་བཏང་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་རྣམ་པ་ལ་ཡ་མཚོན་པ་ཡིན་པས་ན་དུས་ཚོད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དམིགས་བསལ་ད་ལྟ་ལས་ཀ་དེ་འདྲའི་དགོངས་པ་ཞུ་དགོས་དུས་ཙམ་པ་ལས་ཀ་དགོངས་པ་ཞུས་པ་ཡིན་ན་ཅིག་ལས་ཀ་ཤོར་འགྲོ་ཡ་དེ་འདྲས་ཅིག་གནས་སྟངས་མང་པོ་བྱུང་གི་འདུག་དེ་ཡིན་དུས་ད་རྒན་ལགས་ལ་ཡང་དེ་འདྲས་རིགས་དཀའ་ངལ་འཕྲད་གནང་གི་འདུག་གས། ལགས་རེད། ད་དེ་དཀོན་མཆོག་བཀའ་དྲིན་ཞུ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཟེར་ནས་མི་འདུག་སོ་སོ་ད་ཅིག་རང་ཁ་རང་གསོ་བྱས་བྱས་བསྡད་བསྡད་ཀྱི་ཡོད། འདི་ཡིན་དུས་ག་ནས་ད་ད་ལྟ་ལོ་གཅིག་གི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཅིག་ཁྲ་ལ་ཕྲན་བུ་ཅིག་གི་ད་དཔལ་འབྱོར་གྱི་ཐོག་ལ་ཏོག་ཙམ་ཉམས་རྒུད་འགྲོ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ཅིག་གཞན་ལ་བསྟུན་བྱས་ཨ་ནི་ཅིག་དཀའ་ངལ་དང་དེ་འདྲ་ལ་གདོང་ལེན་བྱེད་དགོས་ཡ་གལ་ཆགས་ཀྱི་མི་འདུག་ལགས་འོང་། སོ་སོའི་གི་ད་དུས་ཚོད་དང་སོ་སོའི་གི་དཔལ་འབྱོར་དེ་བློས་གཏོང་བྱས་པ་སོང་ཙང་འདི་མ་གཏོགས་ཀྱི་གཞན་གྱི་གནོན་ཤུགས་དང་ཉེན་ཁ་དང་དེ་འདྲ་ལ་འཚེར་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ལགས་འོང་། ལགས་འོང་རྒན་ལགས། ད་རྒན་ལགས་ཀྱིས་ད་ལྟ་ང་ཚོ་ངོ་དེབ་ནང་ཕར་བལྟས་པ་ཡིན་ན་རྒན་ལགས་ཁྱེད་རང་གིས་ལས་འགུལ་སྤེལ་གནང་སྐྱོགས་ཀྱི་དེ་ཚོ་བརྙན་དེ་ཚོ་ནང་ཕར་བལྟས་པ་ཡིན་ན་ད་ད་ལྟ་ཁ་ཆར་རླུང་འཚུབ་དེ་ཚོ་ཤུགས་ཆེན་པོ་རེད་ཤག་ད་ཡིན་པ་ཡིན་ནའི་དེ་ཚོ་ལ་མ་ལྟོས་པར་རྒན་ལགས་ཁྱེད་རང་གིས་ལས་འགུལ་མུ་མཐུད་ནས་ཤུགས་སྤེལ་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ལས་འགུལ་དེ་འདྲས་ཀྱི་སྤེལ་བའི་གི་བརྒྱུད་རིམ་ཁྲོད་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་རེད། ཚོགས་སྡེ་ཁག་རེད། ད་ག་ནང་བཞིན་གྱི་ཅིག་མི་མང་གི་དེའི་ཐོག་ལ་གཟིགས་ཕྱོགས་རེད། རྒྱབ་སྐྱོར་རེད། དེ་ཚོ་ག་འདྲས་འདུག་གས་ལགས། ལགས་རེད། ད་དཔེ་ཆ་མཚོན་པ་ཡིན་ན་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་ཆ་མཚོན་པ་ཡིན་ན་དེ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། མི་170ཅིག་ཡོད་རེད། ནང་སྤུ་གུ་ཕྲུག་དང་ཚང་མ་བརྩིས་ནས། དེ་གའི་ཐོག་ནས་ཡིན་པ་ཡིན་ན་ཨ་ནི་ཧ་ལས་པའི་རྒྱབ་སྐྱོར་ཚད་མཐོ་པོ་རེད། ད་རེས་ཙམ་མ་རེད། དུས་དང་རྣམ་པ་ཀུན་ཏུ་ཚོགས་པ་དེ་2001ནས་འགོ་བཙུགས་པ་རེད། ད་ལྟ་བར་དུ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ཤར་བསྐྱོད་དང་། ཨ་ནི་རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་བསྐྱངས་དེ་གའི་རྐྱང་རྐྱང་ཅིག་བྱས་བྱས། དུས་རྒྱུན་ང་རང་ཚོ་བཤད་སྲོལ་ནང་ལོགས་ལ་ཨ་ནི་ཐབ་ཆུང་ཆུང་མེ་ཚ་པོ་ཟེར་དེ་རེད། ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ཡིན་པ་ཡིན་ནའི་ང་རང་ཚོ་ཚང་མས་ཀྱི་དཔེ་ནུས་པ་མཉམ་སྤུངས་བྱས་བྱས་ཕེབས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ངེད་ཀྱི་ལས་འགུལ་ཐོག་ལ་ཡིན་པ་ཡིན་ནའི་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ཅིག་ཆེ་མཐོང་ཆེན་པོའི་ཐོག་ནས་བསྔགས་བརྗོད་ཀྱི་གཟེངས་རྟགས་ཞེས་བྱས་ང་ལ་གནང་བ་རེད། མི་མང་ཚོ་ཡིན་པ་ཡིན་ནའི་ལོ་གཅིག་ཧྲིལ་པོ་དེའི་རིང་ལ་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་གནང་བ་རེད། འོ་འདུག་སེ་རེད། ད་སྒྲིག་འཛུགས་ཀྱི་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་ཟླ་ཉིན་ཕྱི་ཟླ་3པའི་གྲོས་ཚོགས་ཚོགས་པའི་སྐབས་ལ་གྲོས་ཚོགས་ནང་ལོགས་ནས་ཨ་ནི་སྤྱི་འཐུས་ཁག་ཅིག་གིས་ཨ་ནི་ངེད་ཀྱི་ལས་འགུལ་འདིའི་ཐོག་དེ་ལ་ཨ་ནི་བསྔགས་བརྗོད་གནང་བ་དང་། ལྷག་དོན་དུ་ངེད་ཀྱི་ཨ་ནི་མིང་དེ་མར་བཏོན་བྱས་ཨ་ནི་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ད་ག་ནང་བཞིན་ང་ཚོའི་ཉེ་འགྲམ་ལ་ཡོད་པའི་སྤྱི་བཏང་བྱང་ཨ་རི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་36་37ཅིག་ཡོད་རེད། དེའི་ནང་ནས་ཚོགས་པ་ཆེ་ཤོས་དེ་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དེའི་ཁུལ་ལ་ཡོད་བསྡད་པའི་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཞེ་དྲག་ཡོད་རེད། ཆེ་ས་ནས་བོད་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ་རེད། ད་ཚོགས་པ་རྙིང་ཤོས་གྲས་ནས་ཨ་བོད་མཛའ་འབྲེལ་ཚོགས་པ་དང་། ཅིག་ཆེ་མཐོང་རེད། རྒྱབ། ཨ་ནི་ལྷག་དོན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་ན། དབུས་རང་གི་ཨ་ནི་ཚོགས་མི་ས་གནས་ལ་ཚུར་བཅར་བྱས་ཨ་ནི་ཅིག་ཐུགས་རྗེ་ཆེ་གི་ཨ་ནི་བསྔགས་བརྗོད་ཀྱི་གཟེངས་རྟགས་གནང་ཡ་དང་། ད་ག་ནང་བཞིན་གྱི་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཡིན་པ་ཡིན་ནའི་ཨ་ནི་ཅིག་ཐུགས་རྗེ་ཆེ་གི་གཟེངས་རྟགས་གནང་ཡ་དང་། ད་ག་ནང་བཞིན་ཊོ་རོན་ཊོ་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ཁོང་ཚོ་ཕེབས་མ་ཐུབ་པ་ཡིན་ནའི་ཡང་དམིགས་བསལ་གྱི་ངེད་ཀྱི་ལས་འགུལ་ཐོག་ལ་རྒྱབ་སྐྱོར་དང་ཆེ་བསྟོད་ཀྱི་གཟེངས་རྟགས་འདུག་གནང་ཡ། ད་ག་ནང་བཞིན་ཅིག་ང་རང་ཚོ་ཨ་བོད་མཛའ་འབྲེལ་ཚོགས་པ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། མདོ་ཁམས་ཆུ་བཞི་སྒང་དྲུག་ད་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་འདུག་སེ་བྱས་བྱས་ཁྱོན་བསྡོམས་ནས་ད་ལོ་འདིའི་ནང་ལོགས་ལ་ཨ་ནི་ཅིག་ངེད་ཀྱི་ལས་འགུལ་དེ་ལ་ཚད་མཐོ་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་བྱས་ཨ་ནི་གཟེངས་རྟགས་12ཅིག་གནང་ཤག་ ཅིག་ཚང་མས་ཀྱི་ནས་ལས་འགུལ་འདི་རྩ་ཆེན་པོ་དང་ལས་འགུལ་འདི་གལ་ཆེན་པོ་ཡིན་པ་གནད་ལ་འཁེལ་བ། ཨ་ནི་ལྷག་དོན་དུ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་ཡིན་པ་འདི་འདྲས་བྱས་བྱས་ཨ་ནི་ཚང་མས་ཀྱི་ཆེ་མཐོང་གནང་བྱས་གནང་བཞག་པ་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག་སོ་སོའི་ཐོག་མའི་ཆ་ལ་སོ་སོའི་གི་དམིགས་ཡུལ་འདི་འདྲའི་རྩ་བ་ཉིད་ནས་མེད། ད་ལས་འགུལ་ལོ་གཅིག་གི་ལས་འགུལ་འདི་ཧུར་ཐག་ཅིག་སྤེལ་ཨ་བསམ་བསམ་བྱས། ཨ་ནི་སོ་སོའི་གང་ཐུབ་ཅི་ཐུབ་ཅིག་གིས་ཨ་ནི་འཛམ་བུ་གླིང་མི་མང་ལ་ཨ་ནི་ཅིག་ཁྱབ་བསྒྲགས་དང་བརྒྱུད་སྤེལ་ཅིག་བྱེད་ཐུབ་ན་བསམ་རེ་བ་འདི་འདྲ་བསྐྱངས་པ་ཡིན་ཏེ། ཨ་ནི་སོ་སོའི་གི་ཐོག་མའི་དམིགས་ཡུལ་ལས་ཨ་ནི་ཕར་བརྒལ་བྱས་ཨ་ནི་ཧ་ལས་པའི་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་ཞེ་དྲག་དང་ཁྱབ་བསྒྲགས་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་དྲག་འགྲོ་སོང་། ལགས་འོང་། ལགས་འོང་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་ལས་འགུལ་སྒང་ལ་གསུངས་གནང་དུས་ད་ད་ལྟ་རྒན་ལགས་ཁྱེད་རང་གི་ལས་འགུལ་འདི་ལོ་གཅིག་གི་ལས་འགུལ་འདི་ད་མཇུག་སྒྲིལ་འགྲོ་འདུག་ཕྱིན་ཡོད་རེད། དེ་ཡིན་དུས་ད་རྒན་ལགས་ཀྱིས་ཕར་འདུག་ཅིག་གཟིགས་གནང་བ་ཡིན་ན་རྒན་ལགས་ཁྱེད་རང་གིས་ད་ད་ལྟ་བར་དུ་ཡ་ལས་འགུལ་སྤེལ་བཞག་རྒྱུ་ནང་ལོགས་ནས་ཅིག་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ག་རེ་ཐོན་སོང་དགོངས་ཀྱི་འདུག་བས། ད་ག་ནང་བཞིན་ད་གྲུབ་འབྲས་འདི་ལ་གཞི་བྱས་ད་ཅིག་ད་རེས་ཀྱི་ལས་འགུལ་འདི་གི་ཉམས་མྱོང་བརྒྱུད་ནས་ད་མ་འོངས་པ་ལ་ཡ་ཡང་རྒན་ལགས་ནང་བཞིན་གྱི་ལས་འགུལ་སྤེལ་མཁན་རེད། ཡང་ན་མ་འོངས་པ་ད་ལས་འགུལ་རྒན་ལགས་ཁྱེད་རང་གི་ལས་འགུལ་སྤེལ་ཕྱོགས་ཐོག་ནས་རེད། ཉམས་མྱོང་ལ་གཞིགས་པ་ཡིན་ན་ལས་འགུལ་སྤེལ་ཕྱོགས་སྒང་ལ་ཡ་ག་འདྲ་འདྲ་བོ་ཅིག་དགོངས་གནང་སོང་ངས། ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ད་ལོ་གཅིག་གི་ལས་འགུལ་རེད། འདིའི་ནང་ལོགས་ནས་ཅིག་གཙོ་བོ་འདྲ་བོ་དེ་ད་མང་ཚོགས་ཀྱི་ཁྲོད་ནས་ཏོག་ཙམ་ཅིག་ད་མཐོང་རྒྱ་ཐོས་རྒྱ་ཆེ་ཙམ་གནང་བྱས། ཨ་ནི་འགན་སོ་སོ་མི་རེ་ངོ་རེ་ནས་འགན་འཁྱེར་དགོས་ཡ་དེ་ངས་གལ་ཆེན་པོ་བརྩི་གི་འདུག་གལ་ཆེ་ཤོས་གཅིག་མི་རེ་ངོ་རེ་ནས་འགན་འཁྱེར་དགོས་ཡ་དེ། ལྷག་དོན་དུ་མང་ཆེ་ཁྱིམ་ཚང་གི་བདག་པོ་ཡིན་དུས་ཁྱིམ་ཚང་ནང་ལོགས་ནས་ཨ་ནི་ཁོར་ཡུག་བསྐྲུན་དགོས་ཡ་དེ་ཕ་མ་སོ་སོའི་གི་འགན་འཁྱེར་བྱས། ང་ཚོ་ཚང་མས་གི་ཨ་ནི་ཅིག་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་ཡིན་དུས་ཀ་ནས་ཚང་མས་གི་ཡ་སྒྲིག་འཛུགས་དང་ཚོགས་པ་ཁག་ལ་ཡ་ཁ་གཡོག་བསྡད་ཀྱི་འདུག་བ། དངོས་གནས་བྱས་ན་དེ་འདྲ་ཡིན་ས་མ་རེད་བ། དེ་དངོས་གནས་བྱས་ན་ཅིག་ཁྱིམ་ཚང་མི་རེ་ངོ་རེ་ནས་འགན་འཁྱེར་བྱས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་རེད། འདི་གའི་ཐོག་ལ་ཐུགས་སྣང་ཆེ་ཙམ་གནང་ཡ་དང་ད་ག་ནང་བཞིན་གྱི་མི་རིགས་ཀྱི་སྐད་དང་ཡི་གེ་འདི་གའི་ཨ་ནི་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་འདི་གའི་ཐོག་ལ་ཁྱིམ་ཚང་མི་རེ་ངོ་རེ་ནས་འགན་འཁྱེར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། ལྷག་དོན་དུ་ཨ་ནི་ཚོགས་པ་སྒྲིག་འཛུགས་ཁག་གིས་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་ཅིག་མཐོང་མ་སོང་མདོག་མདོག་གོ་མ་སོང་མདོག་མདོག་ཞུགས་མ་བསྡད་པ་བྱས་བྱས་འདི་སོ་སོའི་གི་འགན་ཡིན་ཨ་བསམ། ཡིན་དང་ཡིན་བསམ་པའི་ཐོག་ནས་ཀུན་སློང་འདི་རྣམ་པར་དག་པ་འཁྱེར་བྱས་ཨ་ནི་དེ་ག་ལ་མཉམ་ཞུགས་གནང་ཡ། ཨ་ནི་སོ་སོའི་ཕེབས་མ་ཐུབ་པ་དང་ཡང་ཉེན་ཁའི་གི་དཀའ་ངལ་ཡོད་པ་ཡིན་ན་ཏན་ཏན་འདི་གའི་ཐོག་ལ་ཅིག་རྒྱུ་དཔལ་འབྱོར་གྱི་འགྲོ་སོང་བཏང་མཁན་དགོས་ཀྱི་ཡོད་རེད། གང་ཅིའི་ཐོག་ལ་ད་འདི་ག་ལ་ཕྱར་གྲུ་མཉམ་འདེགས་གནང་དགོས་འདི་ཧ་ཅང་གི་གལ་ཆེན་པོ། ཧ་ལས་པའི་གལ་ཆེན་པོ། ཨ་ནི་ད་ག་ནང་བཞིན་ད་ཅིག་མ་འོངས་པ་ཨ་ནི་ཅིག་ང་རང་ཚོ་ཅིག་བོད་རང་དབང་རང་བཙན་མ་ཐོབ་ཀྱི་བར་དུ་ཨ་ནི་ང་རང་ཚོ་འཐབ་རྩོད་བདེན་མཐའ་མ་གསལ་གྱི་བར་དུ་དཀའ་ལས་ཅིག་རྒྱབ་ཨ་བསམ་ས་ཅིག་ཅིག་ལས་འགུལ་སྤེལ་མཁན་གྱི་ཨ་ནི་མི་གི་གང་ཟག་ལ་མ་བལྟ་བ་བྱས་བྱས། གང་ཟག་དེ་སུ་ཡིན་དང་མིན་གྱི་འདི་ལ་མ་བལྟ་བ་བྱས་བྱས་ལས་འགུལ་དེ་གལ་ཆེ་ཆུང་ག་འདྲ་རེད་འདུག་ལས་འགུལ་དེ་རྩ་ཆེ་ཆུང་ག་འདྲ་རེད། ལས་འགུལ་འདི་ཨ་ནི་སུ་ལ་ཨ་ནི་ཁ་གཏད་བཅག་གི་འདུག་འདི་ལ་དགོངས་པ་བཞེས་བྱས་འདི་གལ་ཆེན་པོ་ཡིན་པ་ཡིན་ན་འདི་ལ་ང་ཚོས་རྒྱབ་སྐྱོར་བྱས་བྱས་ཨ་ནི་འདི་ལ་ཨ་ནི་ཅིག་ང་རང་ཚོ་ནང་ལོགས་ལ་ཅིག་ལྟ་བ་མ་འདྲ་བ་མང་པོ་ཡོང་གི་ཡོད་རེད་དེ། ཡིན་མིན་ལ་མ་ལྟོས་པར་འཐབ་རྩོད་འདི་ང་རང་ཚང་མའི་གཅིག་མཚུངས་ཀྱི་དམིགས་ཡུལ་གཅིག་ཡིན་པ་སོང་ཙང་ཚང་མས་ཀྱིས་འདི་ལ་དགོངས་པ་བཞེས་བྱས་འཐབ་རྩོད་འདི་ལ་དགོངས་པ་བཞེས་བྱས་ཨ་ནི་ཁ་གཏད་དེ་དགྲ་བོ་རྒྱ་ནག་ཡིན་པ་ངོས་ཟིན་པའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་དགོས་ཡ་རྒྱབ་སྐྱོར་ཞུ་དགོས་ཡ་དེ་ངས་གལ་ཆེན་པོ་བྱས་ཡོད་འདུག་ལགས་འོང་། ལགས་འོང་རྒན་ལགས། ད་ད་ལྟ་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་རྒན་ལགས་ཀྱིས་ང་ཚོའི་གི་བརྒྱུད་ལམ་འདིའི་ཐོག་ནས་ཅིག་མི་མང་རྣམ་པ་ལ་ཡ་ད་གསུམ་བཅུའི་དུས་དྲན་སླེབས་འགྲོ་ཡོད་ཙང་ད་དམིགས་བསལ་ད་ལྟ་ད་ལྟའི་ཆ་ལ་ཡ་ཅིག་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཆུ་མཛོད་ཀྱི་འབྲེལ་བའི་ཐོག་ལ་ཡ་ད་བོད་སྡེ་དགེ་ས་ཁུལ་ལ་ཡ་ཅིག་གནས་སྟངས་ཛ་དྲག་མང་པོ་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ལ་ཡ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཚོ་ལ་ཡ་བལྟས་བྱས་ད་ད་ལྟ་གསུམ་བཅུའི་དུས་དྲན་སླེབས་འགྲོ་ཡོད་ཙང་མི་མང་རྣམ་པ་ལ་ཡ་ང་ཚོའི་གི་བརྒྱུད་ལམ་འདིའི་ཐོག་ནས་ཅིག་དམིགས་བསལ་གསུང་གནང་ཡ་འདྲ་ག་རེ་ཡོད་ན། རེད། ད་འདི་ང་རང་ཚོ་ལོ་གཅིག་གི་དུས་གཅིག་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ལོ་གཅིག་དུས་གཅིག་གི་གསུམ་བཅུའི་དུས་དྲན་འདི་ལ་ཕེབས་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཀ་ནས་འདི་ངེས་པར་དུ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གསུངས་དེ་རེད། མི་མི་རེ་ངོ་རེ་ལ་འགན་ཡོད་རེད། ཨ་ནི་ བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ང་ཚོ་མགྲིན་ཚབ་པ་རེད་ཟེར་བྱས་བྱས་དུས་དང་རྣམ་པ་ཀུན་ཏུ་འདུག་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་ཅིག་མཆོད་པ་བཤམས་ས་དང་འདི་འདྲས་ཙམ་གྱིས་མ་རེད། ཁོང་གི་བཀའ་འདི་ང་ཚོས་བསྒྲུབས་པ་ཡིན་ན་འདི་མཆོད་པ་རང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ཉིན་ཆོད་ནས་མཚན་མ་ཆོད་པ་བྱས་བྱས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གི་དགོས་འདུན་འདི་དགོས་འདུན་གཉིས་རེད། བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཟེར་འབོད་སྒྲ་འདི་གཉིས་གཉིས་རེད། འབོད་སྒྲ་འདི་གཉིས་ཐོག་ནས་ང་རང་ཚོ་གི་སེམས་ལ་བཅངས་བྱས་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་གནས་ཚུལ་འདི་སྐྱེལ་ཐུབ་པ་བྱེད་དགོས། འདི་ང་ཚོས་ཀྱི་ཨ་ནི་ཅིག་གསུམ་བཅུ་དུས་དྲན་སྐབས་ལ་འདི་དྲན་པ་བྱས་བྱས། ང་ཚོས་མ་བྱས་སུས་བྱས་བསམ་པའི་གི་ཀུན་སློང་བཅོས་བྱས། འདི་ང་ཚོའི་ལས་འགན་རེད། བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ལ་རང་དབང་ཡོད་མ་རེད། འགྲོ་འདུག་གི་རང་དབང་ཡོད་མ་རེད། བསམ་བློ་གི་ཁ་ཚོ་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད། ཆོས་དད་ཀྱི་རང་དབང་ཡོད་མ་རེད། ཨ་ནི་གསར་འགོད་པའི་གི་རང་དབང་ཡོད་མ་རེད། རང་དབང་གང་ཡང་ཡོད་མ་རེད། ལྷག་དོན་དུ་ད་ལྟ་ཉེ་བའི་ཆར་ཨ་ནི་འདི་གི་འབྲི་ཆུ་སྐོར་འདི་ལ་ཨ་ནི་དཀའ་ངལ་ཚད་ལས་བརྒལ་བ་བཏང་བྱས། ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཨ་ནི་གནས་བསྡད་པའི་དགོན་པ། གྲོང་ཚོ། ཚང་མ་ཨ་ནི་ཅིག་རྩ་མེད་ཤུལ་མེད་བཏང་ཡས་ཀྱི་ཨ་ནི་ལས་གཞི་སྤེལ་བྱས། འདི་གའི་ཐོག་ལ་མི་མང་ཉམ་ཐག་ཚོ་གིས་ཐེ་བོ་བཏོན་བྱས། སྐུ་མཁྱེན་གསུང་མཁྱེན་བྱས་བྱས། སྐྱབས་འཇུག་ཁོ་རང་ཚོ་ལ་འབོད་སྐུལ་ཞུས་ནས་གསན་འཇོག་མ་གནང་བ་བྱས་བྱས། འཛིན་བཟུང་། དྲག་གནོན་བཏང་བྱས་ཨ་ནི་བཙོན་འཇུག་བྱས་བྱས། ད་ལྟ་དཀའ་ངལ་ཚད་ལས་བརྒལ་བ་འདུག་ག་ད་འདི་ང་ཚོའི་བརྙན་ཐུང་རག་པ་དང་མཐོང་བ་ད་ཆ་ཤས་ཅིག་རེད་མ་གཏོགས། ད་ལོ་ངོ་65་འགྲོ་གི་ཡོད་རེད། འདིའི་རིང་འདི་ལ་ག་པར་ཡིན་ནའི་རི་སྔོག་གི་ཡོད་རེད། དོང་འདྲུ་གི་ཡོད་རེད། ཤིང་དབོར་འགྲོ་གི་ཡོད་རེད། བོད་ནང་གི་གཏེར་མཛོད་ཚང་མ་སྔོག་འགྲོ་གི་ཡོད་རེད། མི་སེར་ལ་སྡུག་པོ་བཏང་གི་ཡོད་རེད། མི་སེར་བཙོན་འཇུག་བྱེད་ཀྱི་ཡོད་རེད། དེ་ག་ད་འདི་མ་རག་པ་ད་པར་རིས་མ་རག་པ་མང་པོ་ཞེ་པོ་ཅིག་ཡོད། གནས་ཚུལ་ང་ཚོ་ལ་ཕྱི་ལོགས་ལ་མ་རག་པ་ད་ཧ་ལས་པའི་མང་པོ་རེད་པ། དེ་ག་ཚང་མ་ང་ཚོའི་སེམས་ལ་བཅངས་བྱས་གསུམ་བཅུ་དུས་དྲན་དང་ཨ་ཅང་ཅང་འདི་ལས་ལྷག་པ་ཅིག་ད་རིང་ནས་བཟུང་ནས་ང་ཚོའི་གི་ནི་ད་དངོས་གནས་དྲང་གནས་ང་ཚོ་མི་མང་སྒེར་ལངས་བྱས་བྱས། ཨ་ནི་ད་རིང་བཟོ་ནས་ང་རང་ཚོ་ཨ་ནི་གསུམ་བཅུ་དུས་དྲན་ལས་ལྷག་པ་ཅིག་ད་ད་རིང་བཟོ་ནས་ཨ་ནི་བས་ད་ལས་འགུལ་ག་འདྲས་ཡིན་པ་ཡིན་ན་ངས་གི་ཕལ་ཆེ་བ་བྱེད་དགོས་ཨ་བསམ་ས་ཅིག་ཀུན་སློང་བཅོས་བྱས། ལྷག་དོན་དུ་གསུམ་བཅུ་དུས་དྲན་རྗེས་ལ་ཏ་རིག་11 12་ང་རང་ཚོ་ཨ་རི་གི་ཞུ་གཏུག་གི་ལས་འགུལ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་སོ་སོའི་གི་ཐོབ་ཐང་རེད། ང་ཚོ་ཨ་རིའི་མི་སེར་ཆགས་བསྡད་ཡོད་པ་སོ་ང་ཚོ་མི་མང་གི་ཡ་ཁྲལ་རྒྱག་གི་ཡོད་རེད། དེ་ཡིན་དུས་ང་ཚོའི་གི་བསྐོས་བཞག་པའི་གྲོས་ཚོགས་འཐུས་མི་ཚོ་ལ་ཞུ་གཏུག་བྱས་བྱས་བོད་ནང་གི་དཀའ་ངལ་དེ་ང་ཚོའི་གི་སྤུན་སྤུན་ཀྱག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་སྡུག་པོ་མྱང་གི་འདུག་དེ་ལ་ཁྱེད་རང་ཚོ་རོགས་པ་བྱེད་དགོས་ཀྱི་རེད། བྱེད་རོགས་བྱེད། བྱས་བྱས། ང་ཚོ་ལ་སེམས་ལ་དཀའ་ངལ་འདུག་བོད་ནང་བཞུགས་མཁན་སྤུན་ཀྱག་ཚོ་ལ་ཨ་ནི་ཉིན་ཁྱོན་ནས་མཚན་མ་ཆོད་པའི་དཀའ་ངལ་འདུག་འབྲེལ་བ་བྱེད་ས་རག་གི་མི་འདུག་བྱས་བྱས་ང་ཚོ་ཞུ་ཡས་ཀྱི་ང་ཚོ་ལ་ཅིག་སྤོབས་པ་མཐོ་པོའི་གི་ཐོག་ནས་ཞུ་ཆོག་གི་ཡོད་རེད། འདི་ལ་ང་ཚོ་འཚལ་དགོས་ཡ་འདི་ག་ང་ཚོ་ཐོབ་ཐང་རེད་དེ། དེ་ཡིན་དུས་ང་ནི་ཏན་ཏན་གྲོས་ཚོགས་ཀྱི་ག་སོང་བ་རེད། ད་ལོ་ཞུ་གཏུག་གི་ལས་འགུལ་ལ་ལོ་རེ་ལོ་རེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། གཞོན་སྐྱེས་ཡིན་ནའི་ཇེ་མང་ཇེ་མང་ཕེབས། ལྷག་པར་དུ་གཞོན་སྐྱེས་ཚོ་གི་དེ་གོ་སྐབས་དེ་བཞེས་ཐུབ་པ་ཡིན་ན་དེ་གོ་སྐབས་བཟང་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ལགས་འོང་། ལགས་འོང་རྒན་ལགས། ད་ང་ཚོས་རྒན་ལགས་ལ་ཕར་འབོད་སྐུལ་ཞུས་པ་ནང་བཞིན་གྱི་ད་རྒན་ལགས་ཀྱིས་ང་ཚོ་ཡ་ཅིག་དུས་ཚོད་བཏོན་གནང་བྱས། བཅར་འདྲི་ལེ་ཚན་ནང་མཉམ་ཞུགས་གནང་པ་མ་ཟད་ཨ་ནི་ཅིག་བཀའ་མོལ་ལྷུག་པོ་གསུངས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒན་ལགས་ཀྱིས་ད་ཡོང་རྒྱུ་བསྡད་པའི་ད་ལྟ་ད་ལོ་གཅིག་གི་ལས་འགུལ་ཡིན་དུས་ད་དུང་ཉི་མ་ཁ་ཤས་ལྷག་ཡོད་རེད་པ། ད་དེ་ཚོ་ནང་ལོགས་ལ་རྒན་ལགས་ཀྱིས་ལས་འགུལ་ག་རེ་འདྲ་ཅིག་སྤེལ་གནང་པ་ཡིན་ནའི་ཚང་མ་ལོ་ལམ་ལྷོང་ཡོང་བའི་སྨོན་ལམ་དང་བཅས། ཨ་ནི་རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་འོང་། ལགས་འོང་། ཨ་ནི་རེད། ད་གསུམ་བཅུ་དུས་དྲན་སླེབས་ད་བདུན་ཕྲག་གཅིག་ལྷག་ཅིག་འདུག་ག་ལོ། འདིའི་རིང་འདི་ལ་ད་ངས་ཀྱི་ད་མི་གི་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལ་ངས་དྲིལ་བསྒྲགས་ཞུས་བསྡད་ཀྱི་ཡོད་རེད། ད་རེས་དམིགས་བསལ་གྱི་ཐད་གཏོང་འདིའི་བརྒྱུད་ནས་ཨ་ནི་ང་ཚོའི་ཉེ་འཁོར་ནས་ད་ཅིག་ག་སོགས་རེད། ནིའུ་ཡོག་རེད། ཨ་ནི་ཅིག་ཁེ་ན་ཊི་ཀཊ་རེད། ཝ་ཤིང་ཊོན་ཌི་སི་རེད། བོ་སི་ཊོན་རེད། དེའི་ཉེ་འཁོར་ནས་ཨ་ནི་ཅིག་ང་ཚོ་ཉེ་པོ་ཡིན་ཙང་ཨ་ནི་ངས་ཀྱི་ད་ལོ་གཅིག་གི་ལས་འགུལ་མཐའ་མ་དེ་དེ་ལ་དེ་སྤྱིར་བཏང་ས་གནས་སོ་སོ་ལ་ལས་འགུལ་སྤེལ་གནང་གི་ཡོད་རེད། གསུམ་བཅུ་དུས་དྲན་གྱི། ཨ་ནི་ཡིན་པ་ཡིན་ནའི་ཨ་ནི་འདིའི་ཉིན་མོ་དེ་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་གི་ཨ་ནི་གསུམ་བཅུ་དུས་དྲན་གྱི་ལས་འགུལ་དེ་ཐོག་དེ་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཕེབས་རོགས་གནང་། ཕེབས་ཐུབ་པ་གནང་རོགས་གནང་། ཨ་ནི་ལྷག་དོན་དུ་ད་རིང་འདིར་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་འོང་རྒན་ལགས་ཐུགས་རྗེ་ཆེ།